དེ་ང་ཚོ་གི་གསུང་བཤད། དེ་རིང་གི་གསུང་བཤད་སློབ་དཔོན་གཉིས་པ་དེ་འཇུ་བསྟན་སྐྱོང་ལགས་ཡིན། ཨ་ནི་སྤྱིར་བཏང་གི་འཇུ་བསྟན་སྐྱོང་ད་གོང་ནས་ཞུས་པ་ནང་བཞིན་མཁན་ཟུར་ཀུན་དགའ་མཚམས་སྦྱོར་ང་ཚོ་མང་པོ་འབྲེལ་འདྲིས་བྱུང་བ་རེད། ང་ཚོ་ངོ་ཤེས་རེད། ཨ་ནི་འཇུ་བསྟན་སྐྱོང་ལྟ་བུ་ཅིག་ཡིན་པ་ན་དེ་རིང་མ་གཏོགས་པའི་ཡང་ཅིག་འདི་འདྲའི་གི་ཁ་ཐུག་ང་ཚོ་བགྲོ་གླེང་བྱེད་ཡ་དེ་འདྲའི་གོ་སྐབས་ཅིག་བྱུང་མེད། ཡིན་པ་ཡིན་ན་ཡང་འཇུ་བསྟན་སྐྱོང་ཁོང་རང་སྔོན་མ་ནས་བཟུང་སྟེ་ཅིག་ལོ་རྒྱུས་དང་རྒྱལ་རབས་དང་དེ་ཚོའི་སྒང་ན་སྐད་གྲགས་ཆེན་པོ་ཡིན་པ་དེ་ཧ་གོ་བསྡད་ཀྱི་ཡོད། རྡ་རམ་ས་ལ་ཡོད་པ་དང་དེ་ཙམ་མ་ཚད་པའི་སྨོན་ལམ་ཚིག་མཛོད་ཀྱི་ནང་ལོགས་ནས་ཨ་ནི་འགན་གཙོ་བོ་བཞེས་བསྡད་མཁན་ཅིག་ཡིན་པ་དེ་ཚོ་ཡིན་ན་ཡང་ཧ་གོ་གི་ཡོད། དེ་བྱེད་དུས་དེ་རིང་འདིའི་སྒང་ནས་ཨ་ནི་ང་ཚོ་དྲ་ཐོག་ན་ཕེབས་ཡ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་འཇུ་བསྟན་སྐྱོང་ལགས་ཀྱིས་ལོ་རྒྱུས་མདོར་བསྡུས་ཅིག་ཁེངས་སྐྱུང་བའི་ཚུལ་གྱིས་གནང་བཞག་རྒྱུ་གི་ཨ་ནི་ལོ་རྒྱུས་མདོར་བསྡུས་ཅིག་འདི་ན་ཡོད། ངས་དེ་ཅིག་མ་ཅིག་སྐྱོར་བྱས། ཨ་ནི་དེ་ཅིག་ནི་འཇུ་བསྟན་སྐྱོང་ལགས་ཀྱིས་དེ་རིང་སྔ་འགྱུར་བའི་ཕྱོགས་ནས་ལྟ་གྲུབ་ངོས་འཛིན་བྱེད་སྟངས་དེ་ཨ་ནི་མདོར་བསྡུས་ཅིག་གསུང་ཡ་གི་འགོ་འཛུགས་ཞུ་ཡ་རེད། ད་དང་པོ་དེ་འཇུ་བསྟན་སྐྱོང་ད་འདིའི་སྒང་ནས་བྱས་ན་དགུང་ལོ་ཧ་གོ་འགྲོ་ཟེར་ད། ཨ་ནི་སྤྱི་ལོ་1973གི་ལོ་ལ་མགོ་ལོག་ཨ་སྐྱོང་ཁང་གསར་གྱི་འབྲོག་ཁྱིམ་ཞིག་འབྲོག་ཁྱིམ་དཀྱུས་མ་ཞིག་ཏུ་སྐུ་འཁྲུངས་ཤག་འབྲོག་ཁྱིམ་དཀྱུས་མ་ཞིག་ཏུ་སྐྱེས་སོང་ཤག་ད་ཁོང་རང་གི་ཚུར་ནང་འཇོག་དེར་བ། ཨ་ནི་ད་ག་ནང་བཞིན་ད་འབྲོག་ལས་ཀྱི་ཞོར་དུ་ཡི་གེ་འབྲི་ཀློག་ལ་སོགས་པ་སྦྱང་ཡ་བྱས། ཨ་ནི་ཁོང་རང་དགུང་ལོ་17གི་སྟེང་རེད་བ། 17ཡིན་པའི་སྐབས་སུ། ད་སྔ་འགྱུར་གྱི་ཆོས་སྡེ་ཆེན་པོ་ད་ཧ་ཅང་གི་གསལ་གྲགས་རྣམ་གྲགས་ཀྱི་སྐད་གྲགས་ཆེན་པོ་དེ་འདྲ་རེད། གསེར་ལྗོངས་བླ་མ་རུང་ད་ནམ་རྒྱུན་ང་ཚོ་གི་ནམ་རྒྱུན་ཡོངས་གྲགས་བྱས་པ་ཡིན་ན་གསེར་རྟ་རེད། མཁན་པོ་འཇིགས་མེད་ཕུན་ཚོགས་ཀྱི་དགོན་པ་དེ་ལ་ཕེབས་ཏེ་ནི་ཨ་ནི་མདོ་སྔགས་གཞུང་ལུགས་དང་བཅས་པ་ལ་སློབ་གཉེར་གནང་ཤག་ཨ་ནི་སློབ་གཉེར་གནང་བ་ཙམ་མ་ཡིན་པ་ཨ་ནི་སྤྱིར་བཏང་གི་འཇུ་བསྟན་སྐྱོང་ཁོང་རང་རང་གི་ནམ་རྒྱུན་མཚན་དེ་ཚོ་བེད་སྤྱོད་གནང་གི་ཡོད་ས་མ་རེད། ཡིན་ན་ཡང་ད་ཡོངས་གྲགས་འདྲ་བོ་བྱས་པ་ཡིན་ན་ཨ་ནི་དེ་ནི་མཁན་པོ་གི་ཕྱག་འཁྱེར་ལ་སོགས་པ་ཚང་མ་གནང་བཞེས་ཡོད་རེད། ཨ་ནི་2001གི་ལོ་ལ་རྒྱ་གར་བཙན་བྱོལ་ལ་ཕེབས་ཤག་ཕེབས་ཚར་བའི་རྗེས་ནས་བཟུང་སྟེ་ད་ད་ལྟའི་ཆ་མཚོན་པ་ཡིན་ན་བོད་ཀྱི་དཔེ་མཛོད་ཁང་དུ་རྒྱལ་རབས་དང་ཆོས་འབྱུང་གི་སྐོར་ལ་ད་ལོ་མང་པོ་ཅིག་གི་ནང་ལ་ཉམས་ཞིབ་གནང་བ་ཙམ་མ་ཡིན་པ་དེང་སང་སྐད་གྲགས་ཆེན་པོ་སྨོན་ལམ་ཨ་ནི་ཚིག་མཛོད་རྩོམ་སྒྲིག་གི་ལས་ཀ་འགན་གཙོ་བོ་བཞེས་མཁན་གྱི་གྲས་རེད་ཟེར་ནས་ཞུས་པ་དང་། ཨ་ནི་མཁན་པོ་འཇུ་བསྟན་སྐྱོང་ལ་ཐུགས་རྗེ་ཆེ། ཨ་ནི་ཁྱེད་ཀྱི་གསུང་བཤད་དེ་མདོར་བསྡུས་ཅིག་གནང་རོགས་གནང་། དེ་ཡང་སྐར་མ་20ནས་25བར་དུ་མ་གཏོགས་ཡོད་མ་རེད། ང་ཚོ་དེ་རིང་དུས་ཚོད་དེ་ཏོག་ཙམ་སྔོན་ལ་ཏོག་ཙམ་བཀག་དགོས་ཐུག་སོང་། ཨ་ནི་དགོངས་དག་ཨ་ནི་གསུང་བཤད་དབུ་འཛུགས་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་ང་ཚོ་གི་ད་རྒྱལ་སྤྱིའི་རིས་མེད་ཆོས་ཚོགས་ཀྱི་ཨ་ནི་ཚོགས་འདུ་གོ་སྒྲིག་བྱེད་མཁན་དང་ཨ་ནི་ཚོགས་མི་ཚང་མ། ཨ་ནི་དེ་རིང་ང་ཚོ་གི་བགྲོ་གླེང་ལ་ཕེབས་པ་གི་ཨ་ནི་རྒྱལ་བ་ཇོ་ནང་པའི་མཁན་ཟུར་མཁན་པོ་ཀུན་དགའ་མཚམས་སྐྱོང་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། གཅིག་བྱས་ན་ཨ་ནི་དྲ་ལམ་ནས་ཡང་སྐད་ཆ་ཉན་མཁན་ཁ་ཤས་ཡོད་མདོག་ཁ་པོ། གཅིག་བྱས་ན་ལྟ་སྟངས་ཡིན་ས་རེད་ཕལ་ཆེར། དེ་འདྲ་བྱས་ན་དེ་མཉམ་ཞུགས་གནང་མཁན་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ང་འདི་ལ་ཁོང་རྣམ་པ་གི་ཚོགས་པ་གི་སོ་གི་འབྲེལ་བ་ཅིག་ཡོང་ནས་ནི་སྔ་འགྱུར་རྙིང་མ་གི་ད་ཅིག་སྐོར་ནས་ཡ་སྐད་ཆ་ཅིག་བཤད་རོགས་གྱིས་ཟེར་ནས་ད་རྣམ་པ་ཚོ་གསུངས་སོང་། ད་སྤྱིར་བཏང་གི་ཁོང་རྣམ་པ་ང་ལོ་རྒྱུས་མང་པོ་བཤད་སོང་སྟེ། སྤྱིར་བཏང་གི་དེ་འདྲའི་ད་སྔ་འགྱུར་རྙིང་མ་གི་ནི་ཅིག་ཆོས་འབྱུང་ཡིན་ན་རེད། ལྟ་གྲུབ་ཡིན་ན་རེད། ད་གཞུང་ལུགས་དེ་ཚོ་རྒྱ་ཆེན་པོ་ཞིག་ཡིན་དུས། ང་དེ་འདྲའི་ཡག་པོ་ཞིག་ཤེས་མཁན་དང་དེ་འདྲའི་སྐད་ཀྱི་མ་རེད། ད་ཡིན་ན་ཡང་ད་ཅིག་མཚམས་མཚམས་ལ་བགྲོ་གླེང་འདྲ་བོ་དང་དེ་འདྲའི་ག་ས་གང་ལ་ཅིག་ཆ་ཤས་ཅུང་ཟད་ཅུང་ཟད་ལེན་བསྡད་མཁན་ཞིག་ཡིན་པའི་ཆ་ནས། ཨ་ནི་ཁོང་རྣམ་པ་གི་རེ་བ་བརྒྱབ་ཡོང་དུས་ད་ང་ཡོང་གི་མིན་ལབ་ན་དེ་ཚོ་རྣམ་པ་ཚོ་ལ་གུས་བཀུར་མ་བྱས་པ་འདྲ་བོ་དང་། ཨ་ནི་རྣམ་པ་ཚོ་གི་བཀའ་གསུང་མ་བརྩིས་པ་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་ནས། ད་ནི་ད་ཡིན་ད་ཡིན་ངས་གང་ཐུབ་ཅི་ཐུབ་ཅིག་བྱེད་དགོས་ནས། རྣམ་པ་ཚོ་མཁས་པ་བྱམས་པ་དེ་འདྲའི་གདན་འདྲེན་བྱེད་ཐུབ་ན་ཡག་པོ་འདུག་ད་མ་ཐུབ་ན་ངས་དེ་ཆ་ཤས་བླངས་ན་འགྲིག་གི་རེད་ལབ་ནས་ངས་ཁས་ལེན་བྱས་ཡ་ཡིན། དེ་ཅི་ཡོང་དུས་ད་དེ་རིང་འདི་ནས་མ་སྐད་ཆ་ཅིག་བཤད་དགོས་བྱེད་ས་རེད། དེ་ཅི་ཡོང་དུས་ད་སྔ་འགྱུར་རྙིང་མ་གི་ཟེར་ཡ་དེ་ད་ཚིག་དེའི་སྒང་ནས་བྱས་ཏེ་ད་ལྗིད་ཁོག་ཆེ་བོ་དང་ཨ་ནི་རྒྱ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ང་ཚོ་བོད་གངས་རིའི་ལྗོངས་ཀྱི་ནང་པ་སངས་རྒྱས་པ་གི་ཨ་ནི་ཆོས་འབྱུང་གི་དབང་དུ་བྱས་ན། ཨ་ནི་སྔ་འགྱུར་རྙིང་མ་དང་ཕྱི་འགྱུར་གསར་མ་ཟེར་ཡ་དེ་ཆོས་འབྱུང་གི་ཧ་ཅང་གི་གལ་གནད་ཆེ་བ་གི་སྡོམ་ཚིག་ཅིག་ཆགས་ཀྱི་ཡོད་རེད། ཐུན་མོང་མ་ཡིན་པའི་བརྡ་ཆད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཅི་ཡོང་དུས་ད་སྔ་འགྱུར་རྙིང་མ་ཟེར་ཡོང་དུས་ད་ཁོ་བྱས་ཏེ་བོད་ཀྱི་ལོ་རྒྱུས་ཀྱི་སྒང་ནས་ད་ཆོས་འབྱུང་གི་སྒང་ནས་བྱས་ཏེ་བརྡ་ཆད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཅི་ཡོང་དུས་ད་དེ་ཅི་ཡོང་དུས་སྔ་འགྱུར་རྙིང་མ་གི་ལྟ་གྲུབ་ཅིག་ཤོད་ལབ་ཡོང་དུས་ད་བྱས་ཏེ་ལོ་གི་སྒང་དུ་བྱས་ན་ཡང་ད་སྤྱིར་བཏང་གི་ད་རྒྱ་གར་འཕགས་པའི་ཡུལ་ནས་ནི་མ་དེ་སྤྱིར་བཏང་གི་མདོ་སྔགས་ཀྱི་བསྟན་པ་དེ་ཚོ་གི་ཆེ་བ་ད་གཅིག་པ་རེད། ཚང་མ་གི་མ་མཉམ་དུ་ཡོང་བ་རེད། ད་བོད་གངས་རིའི་ལྗོངས་ཀྱི་དབང་དུ་བྱས་ཡོང་ན། ཨ་ནི་ཅིག་དར་སྔ་ཤོས་འདྲ་བོ་ཅིག་དང་། ནང་པ་སངས་རྒྱས་པའི་དབང་དུ་བྱས་ན་དར་སྔ་ཤོས་འདྲ་བོ་དང་། ཨ་ནི་རྒྱུན་རིང་ཤོས་འདྲ་བོ་ཅིག་ཡིན་དང་། ལོ་རྒྱུས་སྒང་ནས་ཡང་འཕོ་འགྱུར་ཡང་མང་པོ་བྱུང་བ་དང་། མཁས་པ་ཡང་ཧ་ཅང་མང་པོ་ཅིག་ཕེབས་མྱོང་བ་དང་། ཨ་ནི་གཞུང་ལུགས་ཡང་མང་པོ་ཅིག་ཡོད་དེ། ད་སྔ་འགྱུར་རྙིང་མ་གི་སྤྱིར་སྡོམ་གྱི་ཨ་ནི་ལྟ་གྲུབ་ཀྱི་སྒང་ནས་ཅིག་མ་ཤོད་ལ་ཡོང་དུས་ཏོག་ཙམ་ཁག་པོ་འདྲ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གཅིག་ནི། གཉིས་པ་དེ་སྤྱིར་བཏང་གི་ང་ཚོ་གི་དེ་རྙིང་མ་གི་ལྟ་གྲུབ་ཞུ་ལབ་འོང་དེ་རྙིང་མ་ལབ་དེ་ག་རེ་ཅིག་ཡིན་པ་དེ་དང་པོ་ངོས་ཟིན་དགོས་གི་རེད་མ་གཏོགས། ཨ་ནི་བཀའ་དྲིན་སྔ་འགྱུར་རྙིང་མ་ཟེར་དེ་ག་འདྲ་ག་བ་ཅིག་ལ་ལབ་གི་ཡོད་ཧ་མ་གོ་ན། ཨ་ནི་ཁྱད་གཞི་མེད་པའི་ཁྱད་ཆོས་འདྲ་བོ་ཅིག་ལ་ཆགས་འགྲོ་བ་གི་ད་ག་རེ་ལབ་དགོས་རེད། ད་ཉེན་ཁ་འདྲ་བོ་ཅིག་ཡོད་རེད་བ། དེ་ཅི་འོང་དེ་སྔ་འགྱུར་རྙིང་མ་ལབ་ན་ག་རེ་ག་བ་ལ་ལབ་གི་ཡོད་རེད། སུ་ལ་ལབ་གི་ཡོད་རེད། ག་འདྲ་ཅིག་ལ་ལབ་གི་ཡོད་རེད་ལབ་ན། དང་པོ་དེ་དོ་སུ་ངོས་ཟིན་ན་སྤྱིར་བཏང་ད་ཕལ་ཆེར་དོ་སྣང་ཡོད་མཁན་ཚང་མས་ཤེས་གི་རེད། ད་དེ་རིང་ང་ཚོ་སྤྱི་ཚོགས་ལ་ཁ་བཤད་ནས་ཅིག་སྤྱིར་བཏང་གི་མི་མང་ལ་བསམ་བློ་བཏང་ནས་ཅིག་བཤད་ལབ་དུས་ཡང་དེ་ཚོ་ཏོག་ཞུ་བཞག་ན་བསམ་སོང་མ་གཏོགས། སྤྱིར་མཁས་པ་དང་ཨ་ནི་ཅིག་ལོ་རྒྱུས་སྨྲ་བ་དང་དེ་ཚོའི་ཁྲོད་ལ་ནི་སྔ་འགྱུར་རྙིང་མ་སྐོར་ལ་འགྲེལ་བཤད་ཡོད་དགོས་རོ་ཅི་ཡོད་མ་རེད་བ། ཡིན་ནའང་ད་སྔ་འགྱུར་རྙིང་མ་ལབ་དེ་ག་འདྲ་ཅིག་ལབ་གི་ཡོད་རེད་ལབ་དེ། ད་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་བསྟན་པའི་སྦྱིན་བདག་བྱས་ནས། ཨ་ནི་མཁན་སློབ་ཆོས་གསུམ་གདན་འདྲེན་བྱས་ནས། ལོ་ཙཱ་བ་སྐ་ཅོག་ཞང་གསུམ་ལ་སོགས་པ་དང་ནི་ད་ཅིག་བེེ་རོ་དང་རྨ་ཉག་ལ་སོགས་པ་དེ་འདྲའི་ལོ་ཙཱ་བ་རབ་དགུ་ལ་སོགས་པ་གི་དེ་འདྲའི་གི་གཏན་ལ་ཕབ་ཡོང་པའི་བསྒྱུར་བྱའི་འཆད་ཉན་གྱི་སྒོ་ནས་གཏན་ལ་ཕབ་ཡོང་པའི་ཨ་ནི་མདོ་སྔགས་ཀྱི་གཞུང་ལུགས་དེ་ལ་ཨ་ནི་སྔ་འགྱུར་རྙིང་མ་ལབ་ཀྱི་ཡོད་རེད། སྔ་འགྱུར་རྙིང་མ་ལབ་ན་དེ་རེད། ད་སྔ་འགྱུར་རྙིང་མ་པ་ལབ་ན་ག་རེ་རེད་ལབ་དེ། ད་དེ་ཚོ་མར་རྒྱུན་འཛིན་བྱས་ནས་མུ་མཐུད་དུ་མར་འཛིན་སྐྱོང་བྱས་ནས་མར་ཡོང་མཁན་གྱི། ད་ཉམས་ལེན་བྱས་ན་འདྲ་གི། འཛིན་སྐྱོང་བྱས་ན་འདྲ་གི། ད་ག་རེ་གང་ལྟར་དེའི་ཕྱོགས་ཟིན་ནས་ཡོང་མཁན་གྱི་ཨ་ནི་གང་ཟག་དེ་ཚོ་གི་མྱིང་ལ་སྔ་འགྱུར་རྙིང་མ་པ་ལབ་གི་ཡོད་རེད། ད་གང་ལྟར་དེ་ལབ་གི་ཡོད་རེད། དེ་བྱུང་དེ་རྙིང་མ་ལབ་ན་དེ་འདྲ་ཅིག་ལབ་གི་ཡོད་རེད། དེ་བྱུང་དེ་དེའི་གི་ལྟ་གྲུབ་དེ་ཚོ་ག་རེ་རེད། ད་དེའི་གི་ཐུན་མོང་མ་ཡིན་པའི་ལྟ་གྲུབ། ད་ཐུན་མོང་གི་ལྟ་གྲུབ་ད་དེ་མང་པོ་ཡོད་རེད་བསམ་གི་འདུག་ད་ཕྱིའི་ཆ་ནས་བསམ་བློ་བཏང་ཡོང་ན་ད་སྔ་འགྱུར་རྙིང་མ་གི་དུས་སུ། ད་ག་སུ་བོད་ཀྱི་ནི་ད་ལྟ་ཡོངས་གྲགས་ཀྱི་བཀའ་འགྱུར་དང་བསྟན་འགྱུར་ཞེས་པ་དེ་ཚོ་འདི་ཚོ་ཚང་མ་མར་བསྒྱུར་ནས་བོད་གངས་རིའི་ལྗོངས་ལ་ནི་ནང་པ་སངས་རྒྱས་པ་གི་ནི་བསྟན་པ་དེ་དབུ་བརྙེས་པ་རེད། དེ་ཅི་ཡོང་བའི་སྐབས་དེ་ལ་ད་ག་རེ་ལབ་དེ། ད་ང་ཚོ་གི་དཔེ་དེ་ད་ལྟ་ང་ཚོ་ཚོགས་པ་འདི་འདྲ་བོ་ཅིག་ཡིན་ནའང་དེ་གི་ལོ་རྒྱུས་དེ་ཚོ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གི་འདུག་ད་ང་ཚོ་རིས་མེད་ཀྱི་ག་རེ་ལབ་དེ་ཚོགས་པ་ཅིག་ཡིན་པའི་སྐབས་དེ་ལ་ཨ་ནི་དང་པོ་བསྟན་པ་དར་ས་གི་རྨང་གཞི་དེ། ཨ་ནི་ད་ནང་པ་སངས་རྒྱས་པའི་དབང་དུ་བྱས་ན། ཨ་ནི་སྔ་འགྱུར་རྙིང་མ་དེ་ཅིག་བསྟན་པའི་ཕྱི་མོ་འདྲ་བོ་ཅིག་ཆགས་འདུག་གི་ཡོད་རེད། ཕྱི་མོ་དེ་ལ་བརྟེན་ནས་རིམ་གྱིས་རིམ་གྱིས་ལོ་རྒྱུས་དང་དགོས་མཁོ་དང་ད་དེ་འདྲའི་གི་འགྱུར་བ་གི་དབང་གིས། ཨ་ནི་ཆོས་བརྒྱུད་མང་པོ་མང་པོ་ཅིག་མར་མཆེད་ནས་དེ་ནས་ད་ཡོང་གི་ཡོད་རེད། དེ་ཅི་ཡོང་དེ་ད་སྔ་འགྱུར་རྙིང་མ་ཟེར་ས་དེ་དེ་རེད། དེ་ཅི་ཡོང་དེ་དེའི་གི་གཞུང་དེ་ཚོ་ག་རེ་ག་རེ་རེད་ལབ་འོང་དེ། གཞུང་ལུགས་ཀྱི་དབང་དུ་བྱས་ན་ད་ང་ཚོ་རྒྱལ་བའི་བཀའ་འགྱུར་ཆེན་པོ་འདིའི་དབང་དུ་བྱས་ན་ད་ནི་མདོ་སྔགས་གཉིས་སུ་བཞུགས་པ་རེད། ཨ་ནི་ད་དེ་ནི་མདོ་གི་དབང་དུ་བྱས་ན། ད་ང་ཚོའི་བཀའ་འགྱུར་དེ་ལ་ནི་འདུལ་བ་དང་ཤེར་ཕྱིན་དང་ཕར་ཕྱིན་དང་དཀོན་བརྩེགས་དང་མདོ་སྡེ་ཟེར་ནས་ང་ཚོ་སྡེ་ཚན་ཆེན་པོ་ལྔ། ཨ་ནི་སྔགས་ཀྱི་དབང་དུ་བྱས་ཡོང་ན་ཨ་ནི་ད་ནམ་རྒྱུན་ཡོངས་གྲགས་རེད། ད་ཞལ་ཆེན་རྣལ་འབྱོར་གྱི་རྒྱུད་སྡེ་ཆེན་པོ་བཞི་བྱས་ནས་སྡེ་ཚན་ཆེན་པོ་ལྔ་འདྲ་ཅིག་རེད། འདི་ཧྲིལ་བོ་བསྡོམས་བཞག་ཉོ་དེའི་མྱིང་ལ་ཨ་ནི་བཀའ་འགྱུར་ལབ་ཀྱི་ཡོད་རེད། ད་ང་ཚོ་གི་བཀའ་འགྱུར་ལབ་ཡོད། ད་དེ་ཕལ་ཆེར་དེའི་ནང་ནས་ག་འདྲ་ཅིག་བྱས་ཡོང་རེད་ལབ་དུས། ད་དེ་ཚོ་གི་ཕལ་ཆེར་མདོ་གི་ཕྱོགས་ནས་བསམ་བློ་བཏང་ན་ད་ཕལ་ཆེར་བརྒྱ་ཆ་གི་ད་99ལབ་བཞག་ན་ཕལ་ཆེར་འགྲིག་གི་ཡོད་རེད། ད་དཔེ་རྗེས་སུ་དཔེ་དེ་ཐར་པ་ལོ་ཙཱ་བ་གི་མདོ་ཕྲན་13ཙམ་མ་གཏོགས་པའི་གཞན་པ་ཨ་ནི་ད་ལྟ་གི་སྡེ་ཚན་ཆེན་པོ་ལྔ་དེ་ད་ཡོངས་སུ་རྫོགས་པ་འདྲ་ཅིག་སྔ་འགྱུར་རྙིང་མའི་དུས་སུ་དཔེ་དེ་བསྒྱུར་བྱའི་སྒོ་ནས་གཏན་ལ་ཕབ་ཚར་རྒྱུ་དེ་འདྲ་ཅིག་རེད། ད་སྔགས་ཀྱི་དབང་དུ་བྱས་ནས་བཤད་ཡོང་པའི་སྐབས་དེ་ལ་ཨ་ནི་ད་རྙིང་མ་གི་སྐབས་དེ་ལ་ཨ་ནི་ཞལ་ཆེན་རྣལ་འབྱོར་གྱི་རྒྱུད་སྡེ་ཡོངས་རྫོགས་སྤྱིར་བཏང་གི་དབང་དུ་བྱས་ན་མི་ཚང་མ་གཏན་ལ་ཕབ་ཡོད་རེད། བསྒྱུར་ཡོད་རེད། ཡིན་ན་ཡང་དེ་ནི་ད་ང་ཚོ་བཀའ་འགྱུར་གྱི་དཀར་ཆག་སྣང་ཐང་མ་དང་ལྡན་དཀར་མ་དང་ད་མཆིམས་ཕུ་མ་ཟེར་ནས་སྔ་གི་ལོ་རྒྱུས་ཀྱི་སྒང་ལ་དཀར་ཆག་ཆེན་པོ་གསུམ་ཡོད་པའི་སྐབས་ཀྱི་དཀར་ཆག་དེ་ཚོ་གི་ནང་ལ་སྔགས་བླ་མེད་ཀྱི་རྒྱུད་སྡེ་དེ་ཚོ་ཨ་ནི་གསང་བ་བྱས་ནས་ད་མ་བཀོད་པ་རེད། ད་ལྷག་པར་དུ་ཡང་སྣང་ཐང་མའི་ནང་ལ་གསལ་པོ་བྱས་ནས་ཡོད་རེད། ཨ་ནི་སྔགས་ནང་རྒྱུད་རྣམས་དེ་ཤིན་ཏུ་ཟབ་པའི་ཕྱིར་ན་ནི་དཀར་ཆག་ད་གང་ལྟར་ལོགས་སུ་བཀོད་ཡོད་ལབ་ནས་བཀོད་བཞག་ཡོད་རེད། དེ་བྱུང་དུས་ཕྱིས་སུ་དེ་ནི་སྔགས་བླ་མེད་ཀྱི་དཀར་ཆག་ལོགས་སུ་བཀོད་དེ་ད་ལྟ་བར་དུ་ཕལ་ཆེར་ད་ལོ་རྒྱུས་སྨྲ་བ་དང་མཁས་པ་དང་དེ་ཚོ་གིས་དེ་མ་རག་བྱས་ནས། ཨ་ནི་དེའི་བར་ལ་དེ་ནི་ད་རྒྱལ་པོ་དར་མ་གི་སྐུ་རིང་ལ་ད་གང་ལྟར་དེ་ལ་འཕོ་འགྱུར་མང་པོ་ཡོད། ད་ང་ཚོ་ལོ་རྒྱུས་འདྲ་ཉག་ཉོག་མང་པོ་ཞིག་བཤད་འདུག་ན་དེ་རང་འབྲེལ་བ་ཅི་གང་ཡོད་མ་རེད། ད་གང་ལྟར་དེའི་སྐབས་ལ་འཕོ་འགྱུར་ཅིག་བྱུང་ནས། གང་ལྟར་དེ་ནི་དེའི་རྗེས་ལ་བསྟན་པ་ཕྱི་དར་གྱི་འགོ་ཚུགས་ཡོང་དུས་དེ་ད་དཀར་ཆག་རྣམ་པ་གསུམ་དེ་ཚོ་གཞིར་བཞག་ནས་ད་བཀའ་འགྱུར་བསྟན་འགྱུར་དེ་ཚོ་མར་གཏན་ལ་ཕབ་ནས་ཡོང་པ་རེད་བ། དེ་ཡོང་དུས་སྔགས་བླ་མེད་ཀྱི་དཀར་ཆག་དེ་ཚོ་ཏག་ཏག་ཅིག་མེད་པའི་ཡོང་སྐབས་དེ་ལ་ཨ་ནི། ད་སྔ་འགྱུར་གྱི་སྐབས་ཀྱི་མདོ་ཕྱོགས་དེ་ཚོ་ལ་ཀྱང་རྩོད་པ་འགྲོ་དང་ཞེ་དྲག་དེ་འདྲ་ཅིག་བྱུང་ཡོད་མ་རེད། རྒྱུ་མཚན་རང་བྱས་ནས་མ་ད་ཚང་མ་གི་ཐུན་མོང་གི་ཞི་ཆོས་འདྲ་བོ་ཅིག་བྱས་ནས་མར་ཕེབས་ཡོང་བ་རེད་མ་གཏོགས། དེ་རྙིང་མ་གཅིག་པུ་འདྲ་བོ་དང་གཅིག་གཅིག་ཟེར་འགྲོ་དེ་འདྲ་ག་གེ་བྱུང་ཡོད་མ་རེད། ད་ཕྱིའི་ཆ་ནས་སྔ་འགྱུར་རྙིང་མའི་གཏན་ལ་ཕབ་ན་ཡང་ཨ་ནི་པ་བོད་ཀྱི་ཆོས་བརྒྱུད་ཡོངས་རྫོགས་པོ་དེ་གི་ཐུན་མོང་གི་ད་གང་ལ་དགོས་ད་ཆོས་འདྲ་བོ་ཅིག་རེད། དེའི་ཆ་ནས་གཏན་ལ་ཕབ། ད་སྔགས་བླ་མེད་འདིའི་སྐོར་ལ་དེ་ནས་རྐྱེན་རྩ་དེ་ག་བ་ལ་ཐུག་ག་རེད་ལབ་ན། དཀར་ཆག་རྣམ་པ་གསུམ་གྱི་ནང་ལ་མ་བཀོད། སྔགས་ཀྱི་དཀར་ཆག་དེ་ལོགས་སུ་བྱུང་བའི་དབང་གིས། ཨ་ནི་སྔགས་བླ་མེད་ཀྱི་རྒྱུད་སྡེ་འདི་ཚོ་འདི་ལ་ད་ཁུངས་ལྡན་ཡིན་མིན་དང་ཚད་ལྡན་ཡིན་མིན་དང་ཚད་མ་ཡིན་མིན་དང་། ད་དངོས་གནས་རྒྱ་གར་ནས་བསྒྱུར་ཡོད་དང་མེད་ལ་སོགས་པའི་རྙོག་དྲ་མང་པོ་ཅིག་བྱུང་བར། ད་ལོ་རྒྱུས་སྒང་ལ་རྣམ་པ་ཚོ་ཧ་གོ་བར་ད་ཅི་ཞིག་དང་དེ་བྱུང་སྟེ་རྩོད་པ་མང་པོ་ཅིག་བྱུང་ནས། ཨ་ནི་སྔོན་མ་སྔ་འགྱུར་དང་ཕྱི་འགྱུར་ཟེར་བ་དེ་ལ་ཡང་ཚིག་ཡང་ཁྱད་པར་ཅིག་སླེབས་ནས། གསང་སྔགས་སྔ་འགྱུར་བ་དང་གསང་སྔགས་ཕྱི་འགྱུར་བ་ཟེར་ཡ་གི་དུས་སུ་ ཏོག་ཙམ་རོ་ཅིག་བྱུང་བ་རེད། ད་དེ་བྱས་འོང་དུས་དེ་ནི་སྔགས་གསར་རྙིང་གི་དབང་གིས་ཨ་ནི་དེའི་རྒྱུ་མཚན་བྱེད་མཁན་དེ་ཚོ་བར་ལ་ཏོག་ཙམ་མ་འདྲ་བ་ཅིག་ཆགས་ནས། ཨ་ནི་བོད་ཀྱི་ད་ནང་པ་སངས་རྒྱས་པ་གི་ཆོས་བརྒྱུད་དེ་ལ་གསར་རྙིང་གཉིས་ཟེར་ཅིག་ད་ཡོངས་གྲགས་འདྲ་བོ་ཅིག་ཆགས་ནས། ཨ་ནི་དེའི་གི་རྙིང་པ་གི་རྒྱུན་འཛིན་བྱེད་མཁན་དེ་ཚོ་ལ་རྙིང་མ་ཟེར་ནས་བྱུང་དུས། དེའི་གི་རྒྱུད་སྡེ་དེ་ཚོ་གང་རེད་ལབ་ན། ད་གཙོ་བོ་ཆེ་བའི་དབང་དུ་བྱས་བཞག་ན་ནང་རྒྱུད་ཡོ་ག་གསུམ་ཟེར་ཡ་དེ་སྔ་འགྱུར་རྙིང་མའི་ཐུན་མོང་མ་ཡིན་པའི་ཆོས་སྐད་འདྲ་བོ་ད་ཆོས་སྐད་འདྲ་བོ་ཅིག་ཆགས་འདུག་ཡོད་རེད། ཨ་ནི་མ་ཧཱ་ཡོ་ག་དང་ཨ་ནུ་ཡོ་ག་དང་ཨ་ཏི་ཡོ་ག་ཟེར་ནས། ད་གང་ལྟར་ཡོ་ག་རྣམ་པ་གསུམ་དེ་རྙིང་མ་གི་ཐུན་མོང་གི་ཅིག་སྒེར་ཆོས་འདྲ་བོ་ཅིག་ཆགས་ནས། དེ་ཚོ་ད་རྙིང་མ་གི་ལྟ་བ་དེ་གང་རེད་ལབ་དུས། ནང་རྒྱུད་ཡོ་ག་གསུམ་གི་ལྟ་བ་དེ་གང་ཡིན་པ་དེ་ད་སྔ་འགྱུར་རྙིང་མ་བ་གི་ཐུན་མོང་མ་ཡིན་པའི་ལྟ་བ་དེ་ལ་དེ་ཆགས་འདུག་ཡོད། ད་ཕྱིའི་ཆ་ནས་བསམ་བློ་བཏང་ན། ད་མ་གཏོགས་སྤྱིར་བཏང་དབུ་མ་ཐལ་འགྱུར་དང་རང་རྒྱུད་དང་། ཨ་ནི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ། ཐལ་འགྱུར་བའི་དགོངས་པ་བཀྲལ་ཚུལ་གྱི་དབང་དུ་བྱས་ན་ཡང་། ཨ་ནི་སྔ་འགྱུར་རྙིང་མ་ལ་ད་འགྲེལ་བཤད་རྒྱབ་སྟངས་ཐུན་མོང་མ་ཡིན་པ་ཟེར་དགོས་ན་འདྲ་གི། མཁས་པ་རྣམས་ལ་གསུང་སྟངས་མ་འདྲ་བ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ད་རྙིང་མ་གི་ཐུན་མོང་མ་ཡིན་པ་རང་གི་ཨ་ནི་ད་ལྟ་བ་འཛིན་ས་དེ་གང་རེད་ལབ་དུས། དེ་གཅིག་དམིགས་བསལ་གྱི་མཁས་པ་གཅིག་ཀློང་ཆེན་རབ་འབྱམས་ཀྱིས་ག་རེ་ལབ་པ་དེ་རྙིང་མའི་ལྟ་བ་རེད་ཟེར་ཡ་འདྲ་བོ་དང་ཅིག་དེ་འདྲ་འདྲ་བོ་ཞེ་དྲག་མ་རེད་བསམ་གི་འདུག་ངས་བསམ་བློ་བཏང་ཡོང་དུས། དེ་ནས་ནང་རྒྱུད་ཡོ་ག་གསུམ་གྱི་ཨ་ནི་ད་ལྟ་བ་དགོངས་པ་དེ་རྒྱུད་ཀྱི་ནང་ན་མ་བཤད་བཞག་གི་ཨ་ནི་ལྟ་བ་དེ་གང་ཡིན་པ་དེ། ཨ་ནི་སྔ་འགྱུར་རྙིང་མ་བ་གི་ཐུན་མོང་མ་ཡིན་པའི་ལྟ་བ་དེ་དེ་ཆགས་འདུག་ཐུན་མོང་མ་ཡིན་པའི་ལྟ་བ་དེ་ད་ཐུན་མོང་གི་ལྟ་བ་མང་པོ་ཡོད་རེད། ད་ཚང་མ་རྣམ་པ་ཚོ་ལ་ཐུན་མོང་གི་ལྟ་བ་ཡོད་རེད་དེ། ཐུན་མོང་མ་ཡིན་པའི་ལྟ་བ་དེ་དེ་ཆགས་འདུག་ཡོད་རེད་བསམ་གི་འདུག་ད་སྤྱིར་བཏང་གི་དེ་སྔ་འགྱུར་རྙིང་མ་གི་ད་ཐུན་མོང་མ་ཡིན་པའི་ལྟ་བ་ཟེར་དེ་ད་དེའི་སྒང་ལ་ཆགས་འདུག་ཡོད་རེད་བསམ་གི་འདུག་ད་དེ་ཆགས་འདུག་དེ་རྒྱུད་ཀྱི་དབང་དུ་བྱས་ནས་མ་བཤད་ཡོང་བའི་སྐབས་དེ་ལ། ད་ཅིག་ཐ་སྙད་ཀྱི་དབང་དུ་བྱས་ན་ནི་ཆོས་ཅན་ལྟ་བུའི་ལྟ་བ་ཟེར་ཡ་དང་། ཆོས་ཉིད་ལྟ་བུའི་ལྟ་བ་ཟེར་ཡ་དང་། རང་རིག་ལྟ་བུའི་ལྟ་བ་ཟེར་ཡ་དེ་ལྟ་བ་རྣམ་པ་གསུམ་གྱི་སྒང་ནས་མ་ཅིག་བཤད་ཡོང་པ་དེ། ཨ་ནི་སྔ་འགྱུར་གྱི་ཡོ་ག་གསུམ་གྱི་རྒྱུད་སྡེ་རྣམས་ཀྱི་ནང་ལ་ད་གསལ་བོ་བྱས་ནས་ཡོད་ཀྱི་ཡོད་རེད། ད་དེ་འདྲའི་བྱས་ནས་མ་ལྟ་བ་ཕབ་ཡོང་པ་དེ་ཨ་ནི་རྙིང་མའི་ཐུན་མོང་མ་ཡིན་པའི་ལྟ་བ་བཤད་སྟངས་རེད་ཟེར་ཀྱང་ད་བཤད་ཡོང་པ་ཞིག་རེད། ད་ཆོས་ཅན་ལྟ་བུའི་ལྟ་བ། ཆོས་ཉིད་ལྟ་བུའི་ལྟ་བ། རང་རིག་ལྟ་བུའི་ལྟ་བ་ཟེར་ད་ལྟ་བ་རྣམ་པ་གསུམ་དེ་བཤད་ཡོང་། ད་དེའི་ནང་གི་ཨ་ནི་ཆོས་ཅན་ལྟ་བུའི་ལྟ་བ་ཟེར་ཡ་དང་། ཆོས་ཉིད་ལྟ་བུའི་ལྟ་བ་ཟེར་ཡ་དང་། རང་རིག་ལྟ་བུའི་ལྟ་བ་ཟེར་ཡ་དེ་ག་འདྲ་གི་ཁྱད་པར་རེད། སྤྱིར་ད་ང་ཚོ་དེའི་སྒང་ནས་ཡང་ཏོག་ཙམ་ཅིག་ཡར་ནི་ཆགས་ན་དེ་ངས་སྐད་ཆ་དེ་ཚོ་ཁྱོད་ནི་སྤྱིར་ལྟ་བ་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད། ད་ང་ཚོ་དེ་ཡང་ལྟ་གྲུབ་བཤད་དགོས་པ་ར། སྤྱིར་ལྟ་བ་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད་ཟེར། ད་ལྟ་དང་པོ་ཧ་གོ་དགོས་དེ་དཔེ་གལ་ཆེན་པོ་ཅིག་རེད་བསམ། ལྟ་བ་ལབ་ན་ག་རེ་རེད་ལབ་ན་ཅིག་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ལབ་ཡོང་ན། ཨ་ནི་གི་གཞལ་བྱ་གི་ཡུལ་གང་ཡིན་པ་ཅིག་དེ་ལ་ཤེས་རབ་ཀྱི་དཔྱད་པ་བྱས་ནས་སྒྲོ་འདོགས་བཅད་ནས་མཐའ་གཅིག་ཏུ་ངེས་པར་འཛིན་པའི་བློ་ཅིག་ལ་དེ་ནི་ལྟ་བ་ལབ་ཀྱི་ཡོད། ད་དེ་སྤྱིར་བཏང་གི་ག་རེ་གི་ལྟ་བ་ཡིན་ན་ལྟ་བ་དེ་ཡིན། ད་གཞལ་བྱའི་ཡུལ་ལ་དེ་ནི་ཤེས་རབ་ཀྱི་སྒྲོ་འདོགས་བཅད་ནས་མཐའ་གཅིག་ཏུ་ངེས་པར་འཛིན་པའི་ཡུལ་ཅན་གྱི་བློ་ཅིག་གི་མྱིང་ལ་ཨ་ནི་ལྟ་བ་ལབ་ཀྱི་ཡོད། ད་ལྟ་བ་ལབ་ན་དེ་འདྲ་ཅིག་ཕྱིའི་ཆ་ནས་བསམ་བློ་བཏང་ན་དེ་ལ་ལབ་ཀྱི་ཡོད། དེ་ལྟ་བུའི་དེ་གི་དེ་ཡུལ་དུ་གཏན་ལ་ཕབ་འོང་དུས་ཤེས་རབ་ཀྱི་ཁྱད་པར་གྱི་ཡུལ་དུ་ཇི་བཞིན་གཏན་ལ་ཕབ་དང་མ་ཕབ་དབང་གིས་ཨ་ནི་ལྟ་ཡོང་གི་ཡོད། ད་ལྟ་བ་ལ་ཁྱད་པར་མ་གྲུབ་མཐའ་སྨྲ་བ་ཚང་མ་གི་ལྟ་བ་ལ་ཁྱད་པར་ཡོང་ས་དེ་དེ་ནི་དེའི་གི་ལྟ་བ་སྤྱིར་བཏང་ལྟ་བ་དེ་ཙམ་གྱི་ཡིན་པ་ད་ནི་ཚང་མ་གི་ད་གཅིག་པ་རེད་བ། གཅིག་པ་རེད་དེ་དེའི་ཡུལ་གཏན་ལ་ཕབ་ཡོང་དུས་དེ་ད་ཁ་ཤས་ནི་དེ་ནི་ད་ལྟ་ང་ཚོ་ཟེར་ཏེ་དགོས་པ་དགོངས་གཞི་ལ་སོགས་པ་གནས་སྐབས་དེ་འདྲའི་གི་མཁས་པ་གི་དེ་འདྲའི་གི་གསལ་འདོན་བྱས་ནས་ཡང་ལྟ་བ་མ་འདྲ་བ་གནས་སྐབས་སུ་སོང་བཞག་པ་དེ་འདྲའི་ཡོད་རེད་ད། ཡིན་ནའང་དེ་མཁས་པ་དེ་གི་ལྟ་བ་མ་རེད། ད་དྲང་དོན་ཟེར་དགོས་ན་ལ་དགོས་པ་ཅན་རེད། དངོས་གནས་ཁོ་རང་གི་ལྟ་བ་དངོས་གནས་དེ་ག་རེ་ལབ་དུས་དེ་ཤེས་རབ་ཀྱི་གཏན་ལ་ཕབ་བྱས་སྒྲོ་འདོགས་བཅད་ནས་མཐའ་གཅིག་ཏུ་ངེས་པར་འཛིན་པའི་བློ་དེ་ལྟ་བ་རེད། དེ་གི་དེ་བྱུང་དུས་ད་དེའི་ཁྱད་པར་མང་པོ་ཅིག་ཡོང་དགོས་དུས་ད་དེ་ལྟ་བུའི་ལྟ་བ་དེ་ལ་དབྱེ་འོང་དུས་དེ་ད་ལྟ་ག་རེ་ལབ་དུས་དེ་ངས་ད་ལྟ་གང་དེ་ཤེས་བཞག་པ་དེ་རེད། ད་ཆོས་ཅན་ལྟ་བུའི་ལྟ་བ། ཆོས་ཉིད་ལྟ་བུའི་ལྟ་བ། རང་རིག་ལྟ་བུའི་ལྟ་བ་ཟེར་ནས་ལྟ་བ་གསུམ་གྱི་རྣམ་གཞག་གི་སྒང་དུ་བྱས་ནས་བཤད་ཡོང་། ད་དེའི་ནང་གི་ཨ་ནི་དེ་གི་ཆོས་ཅན་ལྟ་བུའི་ལྟ་བ་ཟེར་དེ་ཐ་སྙད་ཀུན་རྫོབ་པའི་ཡུལ་ཅན། ཡུལ་གཏན་ལ་ཕབ་ནས་ཡུལ་ཅན་གྱི་དེའི་རིགས་ལ་ཆོས་ཅན་ལྟ་བུའི་ལྟ་བ་ཟེར་ནས་བཤད་ཡོང་གི་ཡོད་རེད། ཆོས་ཉིད་ལྟ་བུའི་ལྟ་བ་ཟེར་དེ་དོན་དམ་གཏན་ལ་ཕབ་པའི་དོན་དེའི་རྙེད་པའི་ད་ཡུལ་ཅན་ཟེར་དགོས་ན་འདྲ་གོ། དེ་ལ་དེ་ནས་དེ་གི་ཆོས་ཉིད་ལྟ་བུའི་ལྟ་བ་ཟེར་ནས་ད་དེ་འདྲ་བྱས་ནས་བཤད་ཡོང་གི་ཡོད་རེད། དེ་གཉིས་དབྱེར་མེད་དུ་གཏན་ལ་ཕབ་པ་དེ་ལ་ཨ་ནི་རང་རིག་ལྟ་བུའི་ལྟ་བ་ཟེར་ཀྱང་དེ་ད་དེའི་དེ་ལྟར་དུ་ངེས་པའི་ཡུལ་ཅན་གྱི་བློ་དེ་ལ་དེ་ནས་ད་ལྟ་བ་རྣམ་པ་གསུམ་གྱི་རྣམ་གཞག་དེ་བཤད་ཡོང་པ་དེ་ད་སྔ་འགྱུར་རྙིང་མ་གི་ལྟ་བའི་རིམ་པ་གཏན་ལ་ཕབ་སྟངས་གཅིག་གི་ཁྱད་པར་གྱི་དབང་དུ་བྱས་ནས་བཤད་ཡོང་གི་ཡོད་རེད། འདི་གསུམ་དུ་གཏན་ལ་ཕབ་ཡོང་བའི་བཤད་དགོས་པ་དེ་རྙིང་མ་གི་ཐུན་མོང་མ་ཡིན་པའི་གཞུང་ལུགས་ཀྱི་ལྟ་བ་གཏན་ལ་ཕབ་སྟངས་ཀྱི་སྒང་ལ་ཡོང་གི་ཡོད་རེད། དེ་བྱས་ཡོང་དུས་ད་ལྟ་སྒང་དུ་ད་ང་ཚོ་གཞན་སྟོང་གི་ལྟ་བ་མཁན་པོ་ཇོ་ནང་མཁན་པོ་གིས་གསུངས་པ་ནང་བཞིན་རེད། དེ་བྱས་ཡོང་དུས་རྙིང་མ་འདྲ་བོ་ཅིག་ཡིན་ན་ད་འདིའི་གི་སྟེང་ནས་མར་བལྟས་ཡོང་དུས་དེ་གང་འདྲ་ཅིག་བཤད་ཡོང་གི་ཡོད་རེད་ལབ་ཡོང་དུས་དེ་ད་རྙིང་མ་གི་མཐར་ཐུག་གི་ལྟ་བ་དེ་རྫོགས་པ་ཆེན་པོ་སྒང་ལ་མར་བབས་ཡོང་གི་ཡོད་རེད། ད་མཐར་ཐུག་གི་ལྟ་བ་དེ་ཡོ་ག་གསུམ་གི་ནང་ནས་ཀྱང་མཐར་ཐུག་གི་ལྟ་བ་དེ་ད་བཤད་ཡོང་གི། དེ་བྱས་ཡོང་དུས་དེ་ད་དེའི་ག་རེ་ལ་དེ་ཆོས་ཅན་ཆོས་ཉིད་རང་རིག་འདི་གསུམ་དེ་གི་ག་འདྲ་བྱས་ནས་བཤད་ཡོང་གི་ཡོད་རེད་ལབ་ཡོང་བའི་སྐབས་དེ་ལ་ད་དེ་ནས་ འཁོར་ལོ་རིམ་པ་གསུམ་དེའི་ནང་ནས་ད་གཙོ་བོ་གཙོ་བོ་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་གཉིས་དགོངས་པ་ལ་མ་བཞག་ནས་འདིར་མ་བཤད་ཡོང་གི་རེད། བཤད་ཡོང་པའི་སྐབས་དེ་ལ་ད་ག་རེ་ལབ་ཀྱི་ཡོད་ལབ་དུས་ད་རིག་འཛིན་འཇིགས་མེད་གླིང་པ་གི་མ་སྡོམ་ཚིག་ཅིག་བསྐྱོན་ཡོད་རེད། དེ་རེད། རྒྱལ་བའི་འཁོར་ལོ་བར་པ་རྣམ་ཐར་གསུམ། བསྟན་བཅོས་སྙིང་པོ་སོ་སོ་རང་རིག་ཉིད། སེམས་ཅན་ཁམས་ལ་བདེ་གཤེགས་སྙིང་པོ་རུ། བཞུགས་པར་བཤད་ལ་རྫོགས་པ་ཆེན་པོར་གྲགས། རྫོགས་པ་ཆེན་པོ་དེ་ལ་མ་སྡོམ་ཚིག་གི་བསྐྱོན་ཡོང་བ་རེད། ད་དེ་བཞིན་དུ་ནི་རྒྱལ་བ་ཀློང་ཆེན་པ་དེ་བཤད་ཡོང་གི་ཡོད་རེད་ལབ་དུས་དེ་ད་ང་ཚོ་འཁོར་ལོ་ད་བཤད་ཡོང་དུས་ད་མང་ཆེ་བ་གི་འཁོར་ལོ་བར་པ་དྲང་དོན་དུ་བཤད་པ་དང་ཐ་མ་ངེས་དོན་དུ་བཤད་པ་ཡང་ཡོད་རེད། ཨ་ནི་བར་པ་ངེས་དོན་དུ་བཤད་པ་དང་ཐ་མ་དྲང་དོན་དུ་བཤད་པའི་ད་རྣམ་གཞག་ཡང་འཁྱོང་གི་ཡོད། ད་སྔ་འགྱུར་རྙིང་མ་གི་ག་རེ་བཤད་ཡོང་གི་ཡོད་རེད་ལབ་དུས་འཁོར་ལོ་བར་མདའ་གཉིས་ཀ་ངེས་དོན་དུ་བཞེད་པ་རེད། ད་རྙིང་མའི་ལྟ་བ་བཤད་སྟངས་ནི་འཁོར་ལོ་བར་མདའ་གཉིས་ཀ་ངེས་དོན་དུ་བཤད་ནས་རང་དོན་གཞན་དོན་གཉིས་ཆ་འགལ་མེད་དུ་བཤད་པ་རེད། ད་དེ་སྔ་འགྱུར་རྙིང་མའི་ད་ཐུན་མོང་མ་ཡིན་པའི་བཤད་སྟངས་གཅིག་གཅིག་བྱས་ན་ཡིན་གྱི་རེད། གཅིག་བྱས་ན་ཡིན་གྱི་མ་རེད། ད་ཆ་ཚང་མ་མ་མཐོང་བའི་སྒོ་ནས་ཕྱོགས་གཅིག་མཐོང་བའི་སྒོ་ནས་ང་ཚོ་མང་ཆེ་བ་ཞིག་གིས་སྐད་ཆ་ཨ་འདྲའི་འདྲ་བོ་ཅིག་བཤད་འདུག་གི་ཡོད་རེད། ད་སོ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 ་ང་ཚོ་ཐུན་མོང་མ་ཡིན་པ་ཡིན། ང་ཚོ་ཐུན་མོང་མ་ཡིན་པ་ཟེར་བཤད་པ་དེ་མང་པོ་ཞེ་ཅིག་རེད་དེ། ཡང་ཡིག་ཆ་མང་པོ་ཅིག་ལ་བལྟས་ཡོང་དུས་དེ་ཡང་ཐུན་མོང་མ་ཡིན་པ་ཚང་མ་ཡང་ཐུན་མོང་བ་ཆགས་འདུག་ཡོད་ཡ་ཡང་ཡོང་མ་སྲིད་པ་དེ་འདྲ་ཅིག་ག་དེ་མ་རེད། ད་ང་ཚོ་ཅིག་སྤྱིར་བཏང་གི་སོ་སོ་འདྲ་བོ་ཅིག་ནམ་མཐོང་རྒྱ་ཐོས་རྒྱ་ཧ་ཅང་ཆུང་ཆུང་ཅིག་ཡིན་པའི་དབང་གིས་ཡང་ཅིག་ཐུན་མོང་མ་ཡིན་པ་ཟེར་བཤད་ཀྱི་ཡོད་དེ་ཡང་ཐུན་མོང་བ་ལ་ཆགས་ཡ་གི་ཡང་ཉེན་ཁ་འདྲ་བོ་ཅིག་ཡོད་རེད། ད་ང་རང་གི་མཐོང་ཚུལ་ཐོས་ཚུལ་དང་དེ་ཅིག་རེད་མ་གཏོགས་དེའི་གི་ཡང་སྔ་འགྱུར་རྙིང་མ་ཡོངས་རྫོགས་སྡོམ་རྒྱབ་ཐུབ་ཀྱི་ཡོད་མ་རེད། ད་དེ་ཅིག་ཡོང་དུས་དེ་འདྲ་བྱས་ནས་ད་བཤད་ཡོང་གི་ཡོད་རེད། དེ་ཅིག་ཡོང་དུས་དེ་ད་ག་རེ་ལབ་དུས་དེ་ཆོས་དེ་གི་སྤྱིར་བཏང་གི་དེ་ནི་དེ་གི་དེ་བདེན་གཉིས་ཀྱི་འཇོག་ཚུལ་མི་འདྲ་བ་གཉིས་བྱས་ནས་བཤད་དགོས་ཀྱི་ཡོད། ད་རྙིང་མ་གི་བཤད་དེ་ལ་དབང་དུ་བྱས་ཡོང་དུས་བཀའ་བར་མཐའ་འགལ་མེད་ཡིན། རང་དོན་གཞན་དོན་འགལ་མེད་ཡིན་ཟེར་བའི་སྐབས་དེ་ལ་བདེན་གཉིས་འཇོག་ཚུལ་གཉིས་དེ་མ་ཤེས་ན་དེ་ནི་འགལ་བ་ཉིད་དུ་ཆགས་ཀྱི་ཡོད་རེད། དེ་གི་ད་ང་ཚོ་གི་བླ་མ་བཀའ་དྲིན་ཅན་གྱིས་ཡང་འདི་འདྲའི་མགུར་ཞིག་གི་ནང་ལ་འདི་འདྲའི་ཞིག་གསུངས་ཡོད་རེད། དེ་གི་བདེ་གཤེགས་སྙིང་པོའི་བཞུགས་ཚུལ་མཐར་ཐུག་ཚད་མ་རྣམ་གཉིས་ཀྱིས་གཞལ་ཚུལ་ཤེས་ན། སྟོང་དང་བདེན་གྲུབ་སོགས་གང་སྨྲས་ཆོག་པ། ས་དགེ་ཇོ་ནང་རྣམས་ཐུགས་མཐུན་མཛོད་ཅིག་ཟེར་དེ་འདྲ་ཅིག་གསུངས་ཡོད་རེད། ད་དེ་སྤྱིར་བཏང་གི་རྙིང་མ་ཞིག་གསུངས་སྟངས་ཅིག་རེད། ག་རེ་ལབ་དུས་ཚད་མ་རྣམ་པ་གཉིས་ཀྱི་གཞལ་ཚུལ་འདི་དེ་ནི་ཤེས་དགོས་རེད། ལྟ་བ་གསུམ་གྱི་དབྱེ་བ་དེ་ཡག་པོ་ཞིག་ཤེས་དགོས་རེད་གསུངས་ནས་ད་དེ་གསུང་གི་ཡོད། ད་ཚད་མ་རྣམ་པ་གཉིས་ཟེར་ཡ་དེ་ག་རེ་ལབ་དུས་དེ་དོན་དཔྱོད་ཚད་མ་དང་ཐ་སྙད་དཔྱོད་བྱེད་ཀྱི་ཚད་མ། དེ་ཡང་ནམ་རྒྱུན་ང་ཚོའི་དོན་དཔྱོད་ཐ་དཔྱོད་དེ་མ་རེད། ག་རེ་ལབ་དུས་སྣང་ཚུལ་ལ་དཔྱོད་པ་ཀུན་ཏུ་ཐ་སྙད་པའི་ཚད་མ་དང་གནས་ཚུལ་ལ་དཔྱོད་པ་དེ་ནི་དོན་དམ་དཔྱོད་པ། ད་སྣང་བའི་གནས་ལུགས་མཐར་ཐུག་དེ། དེའི་སྐབས་ཀྱི་མཐར་ཐུག་དེ་སྣང་བའི་གནས་ལུགས་མཐར་ཐུག་དེ་ཕར་བཤད་པ་བྱེད་དགོས། སྣང་བའི་གནས་ལུགས་མཐར་ཐུག་དེ་བཤད་ཡོང་དུས་འོད་གསལ་བ་འདི་རྙེད་དོན་གྱི་ཡོད་ནི་རེད། དེའི་འོད་གསལ་བ་བཙལ་བྱེད་ཀྱི་དེ་ལ་ད་གི་དེ་སྣང་ཚུལ་ལ་དཔྱོད་པ་ཀུན་ཏུ་ཐ་སྙད་པའི་ཚད་མ་ཟེར་གྱི་ཡོང་དུས་དེ་བཤད་དུས་གནས་སྣང་གི་བདེན་གཉིས་བཞག་ཡོང་ནས་དེ་གནས་ཚུལ་དང་སྣང་ཚུལ་གྱི་བདེན་གཉིས་བཞག་ཡོང་བའི་སྐབས་དེ་ལ་འོད་གསལ་བ་དང་བདེ་གཤེགས་སྙིང་པོ་དེ་དོན་དམ་བདེན་པ་ལ་བཞག་ནས་དེ་གནས་སྣང་གི་དབང་དུ་བྱས་ནས་བཤད་དུས་དེ་གཏན་ལ་དབབ་བྱེད་ཀྱི་ཚད་མ་དེ་ཡང་སྣང་ཚུལ་གཏན་ལ་དབབ་བྱེད་ཀྱི་ཚད་མ་མཐར་ཐུག་གི་རྙེད་དོན་ཡིན་ཚུལ་གྱི་གནས་སྣང་གི་བདེན་གཉིས་བཞག་པའི་སྐབས་དེ་ལ་བདེ་གཤེགས་སྙིང་པོ་དེ་དེ་ནི་ཟེར་ན་འདྲ་དེའི་དེ་གི་དེ་དོན་དམ་བདེན་པ་ལ་བཞག་བཀའ་ཐ་མ་དེ་ངེས་དོན་ལ་བཞག་ནས་བཤད་བཞག་ན་དེའི་བཤད་ཚུལ་ཚད་མ་དེའི་དབང་དུ་བྱས་ནས་བཤད་ཚུལ་དེའི་དབང་དུ་བྱས་ནས་བཤད་བཞག་ན་འགྲིག་གི་ཡོད། ད་གནས་ཚུལ་ལ་དཔྱོད་པ་དེ་ནི་དེ་གི་དེ་གནས་ཚུལ་ལ་དཔྱོད་པ་དོན་དམ་དཔྱོད་བྱེད་ཀྱི་ཚད་མ་བཤད་དེ་ཡོང་དུས་དེ་བདེ་གཤེགས་སྙིང་པོའི་ངོ་བོ་ཡང་སྟོང་ཉིད་ཡིན་ཟེར། ཆོས་ཐམས་ཅད་མི་སྟོང་བའི་ཆོས་གང་ཡང་མེད་ཟེར། ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་སྟོང་ཉིད་ཡིན་ཟེར་གཏན་ལ་ཕབ་འོང་དུས་དེ་དེ་ནི་བཀའ་བར་པ་གི་གཏན་ལ་དབབ་ཚུལ་བྱས་ནས་བཤད་དུས་སྣང་སྟོང་གི་བདེན་གཉིས་ཀྱི་དབང་དུ་བྱས་ནས་གང་སྣང་བ་ལ་ཀུན་རྫོབ་བདེན་པ་དང་གང་སྟོང་བ་ལ་དོན་དམ་བདེན་པ་ཟེར་འོང་དུས་བདེ་གཤེགས་སྙིང་པོའི་ཡེ་ཤེས་དེ་ཡང་སྣང་བའི་ཆ་ཡིན་པའི་ཆ་ནས་སྐབས་དེ་དུས་ཀུན་རྫོབ་བདེན་པ་ལ་བཞག་བཞག་ན་ཡང་སྐྱོན་ཅི་ཡང་མེད་ཟེར། སྣང་བ་ཡིན་པའི་ཆ་ནས། སྣང་བའི་གནས་ལུགས་མཐར་ཐུག་ཡིན་པའི་ཆ་ནས་ཀུན་རྫོབ་བདེན་པ་ལ་བཞག་པ་རེད་ཟེར། མ་ཕྱིར་དང་ཕྱིར་སླུ་བ་དང་རྫུན་པ་དང་དེ་ནས་དེ་འདྲའི་ཅིག་མ་གྲུབ་པ་དང་དེ་འདྲའི་ཆ་ནས་དེ་ཀུན་རྫོབ་བདེན་པ་ལ་བཞག་པ་མ་རེད། སྣང་བ་ཡིན་པའི་ཆ་ནས་ཀུན་རྫོབ་བདེན་པ་ལ་བཞག་པ། དེའི་སྐབས་དེ་ལ་བཀའ་བར་པའི་སྐབས་དེ་ལ་ག་རེ་གསུང་གི་ཡོད་རེད་ལབ་དུས། སྣང་བ་དང་སྟོང་བ་གཉིས་ཀ་གི་བདེན་གཉིས་ཤེས་པ་རེད་ཟེར། སྣང་བ་དང་སྟོང་བ་གཉིས་ཀ་གི་བདེན་གཉིས་ཤེས་ཡོང་དུས་སྐབས་ལ་འདིའི་སྐབས་ཀྱི་སྟོང་བ་ཟེར་ཡ་དེ་བཀའ་བར་པའི་སྐབས་དུ་རང་སྟོང་རེད། ཁོ་རང་དེ་སྣང་བ་དང་སྟོང་བ་གཉིས་ཀྱི་དབང་དུ་བྱས་ནས་བདེན་གཉིས་བཞག་ཡོང་བའི་སྐབས་དེ་ལ། དེ་སྣང་བའི་ཆ་ཡིན་པའི་ཆ་ནས་ཀུན་རྫོབ་བདེན་པ་ལ་བཞག་བཞག་དགོས་རེད། བཀའ་ཐ་མའི་སྐབས་ན་གནས་སྣང་གི་བདེན་གཉིས་བཞག་བཞག་གང་གི་གནས་ཚུལ་དང་མཐུན་པ་ཡིན་མིན་གྱི་སྟེང་ནས་བཤད་ཡོང་པའི་སྐབས་དེ་ལ་བདེ་གཤེགས་སྙིང་པོ་དེ་ཡང་གནས་ཚུལ་མཐར་ཐུག་པ་ཡིན་པའི་ཆ་ནས་དེ་ནི་དོན་དམ་བདེན་པ་ལ་བཞག་དགོས་རེད། དེའི་སྐབས་ཀྱི་བཞག་སྟངས་ཀྱི་དབང་དུ་བྱས་ཡོང་དུས། ཨ་ནི་བདེན་གཉིས་བཀའ་བར་མཐའ་གཉིས་ཀྱི་བདེན་གཉིས་ཀྱི་རིམ་པ་འཇོག་སྟངས་འདི་དང་ནི་མ་འདྲ་ལོགས་ཀ་ཡིན་ཟེར་ཀྱང་ད་ཚད་མ་རྣམ་གཉིས་ཀྱི་གཞལ་ཚུལ་ཤེས་ན་ཟེར་དེ་དེ་རེད། ད་ཚད་མ་རྣམ་གཉིས་ཀྱི་གཞལ་ཚུལ་དེ་དེ་གི་དེ། ཨོ་ད་ང་བ་ཟེར་ས་ཏོ་ཁྱི་ཆ་ག་ཏོ་པེ་དེ་དུས་སུ་པེ་དེ་འཁྲིག་སོང་ངོ་དེ་བཤད་རྒྱུ་ད་བཤད་ཀ་རྫོགས་མ་སོང་། ད་མང་པོ་ཅིག་བཤད་ཡ་ཡོད་དེ། ཕྱིའི་ཆ་ནས་ཨོ་དེ་དེ་འདྲའི་ཅིག་བཤད་ཡོང་དུས་ད་ངས་སྡོམ་ཚིག་ཅིག་བརྒྱབ་འོང་དུས་དེ་སྔ་འགྱུར་རྙིང་མ་བཀའ་བར་མཐའ་ ད་ག་རེ་ལབ་དགོས་རེད། འགལ་མེད་དུ་བཤད་དགོས་གི་རྩ་བ་དེ་རྫོགས་པ་ཆེན་པོ་གི་ལྟ་བ་ལ་ཐུག་འདུག་ཡོད་རེད། རྫོགས་པ་ཆེན་པོ་གི་སྡོམ་ཚིག་དེ་ག་རེ་ལབ་དུས་ངོ་བོ་སྟོང་པ་ཡིན་པ། རང་བཞིན་གསལ་བ་ཡིན་པ། ཐུགས་རྗེ་ཀུན་ཁྱབ་ཡིན་པའི་རང་བཞིན་ཅན་བཤད་ཡོང་དུས་ངོ་བོ་སྟོང་པའི་ཆ་ནས་བཤད་ཡོང་དུས་འཁོར་ལོ་བར་པའི་སྐབས་ན་བཤད་པ་ནང་བཞིན་བྱས་ནས་བཤད་དགོས་གི་ཡོད་རེད། རང་བཞིན་གསལ་བའི་ཆ་ནས་བཤད་ཡོང་དུས་འཁོར་ལོ་ཐ་མའི་ཆ་ནས་སྐབས་ན་བཤད་པ་གི་དེ་བཤད་དགོས་རེད། ཐུགས་རྗེ་ཀུན་ཁྱབ་ཀྱི་ཆ་ནས་བཤད་ཡོང་དུས་སྔགས་བླ་མེད་ཀྱི་སྐབས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་ཀྱི་ལྡོག་ཆ་ནས་མར་བཤད་དེ་ཡོང་དགོས་ཀྱི་ཡོད་རེད། དེ་བྱས་ཡོང་དུས་དེ་རྫོགས་པ་ཆེན་པོ་གཅིག་གི་ནང་ལ་ད་འཁོར་ལོ་རིམ་པ་གཉིས་དང་ནི་སྔགས་ཀྱི་སྡོམ་བྱ་ཡོངས་རྫོགས་སུ་སྡོམ་བྱས་ནས་བཤད་ཡོང་དགོས་པའི་སྐབས་དེ་ལ་དེ་ཚོ་འགལ་མེད་སྣ་གཅིག་ཏུ་ད་བཤད་དགོས་པ་དེ། དེ་བྱས་ཡོང་དུས་ད་ལྟ་ངས་ལྟ་བ་གསུམ་ཟེར་དེ་བཤད་པའི་སྐབས་དེ་ལ་བདེ་གཤེགས་སྙིང་པོ་དེ་ཆོས་ཅན་ལྟ་བའི་ལྟ་བ་གཏན་ལ་དབབ་པའི་སྐབས་ན་སྣང་ཚུལ་མཐར་ཐུག་པ་དབང་དུ་བྱས་ནས་གཏན་ལ་ཕབ་ཐུབ་ཀྱི་རེད། དེའི་ལྟ་བ་རེད། ཆོས་ཉིད་ལྟ་བའི་ལྟ་བ་ཟེར་དེ་ཆོས་ཉིད་སྟོང་པ་ཉིད་ཀྱི་ངོས་ནས་འདི་ནི་བཤད་ཡོང་བའི་ལྟ་བ་དེ་རེད་ཟེར་དེ་འཁོར་ལོ་བར་པའི་སྐབས་ན་བཤད་པ་ནང་བཞིན་བྱས་ནས་མར་ལྟ་བ་དེ་གཏན་ལ་ཕབ་དགོས་ཀྱི་ཡོད་རེད། རང་རིག་ལྟ་བའི་ལྟ་བ་ཟེར་དེ་རྣལ་འབྱོར་བའི་ཉམས་ལེན་གྱི་མྱོང་བའི་ཆ་ནས་ཡིན་དུས་དེ་ལྟ་བ་རེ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 ་དཔེ་དེ་གང་ཟག་གི་རྟོགས་པའི་མཐོ་དམན་གྱི་ཡང་ལྟ་བ་མི་འདྲ་མི་འདྲ་མི་འདྲ་བྱས་ནས་དཔེ་དེ་ད་ལྟ་ད་གང་ལྟར་ཇོ་ནང་མཁན་པོ་གི་ལུང་དྲངས་སོང་། ད་ངས་ད་ལྟ་ཁ་ཐུག་དྲན་མ་སོང་། དེ་གང་ལྟར་ཚེས་པའི་ཟླ་བ་ནང་བཞིན་དུ་ཡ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 ་ཁོ་དེ་གི་དཔེ་དེ་ཡུལ་ཅན་གྱི་ངེས་ཤེས་དེ་ཡང་གསལ་རུ་གསལ་རུ་གསལ་རུ་མཉམ་བཞག་གི་དཔེ་དེ་མྱོང་བྱ་ནང་བཞིན་རྗེས་ཐོབ་ཀྱི་ངེས་ཤེས་དེ་ཡང་གོང་ནས་གོང་དུ་འཕེལ་འཕེལ་འཕེལ་འགྲོ་རྒྱུ་ཡང་རིམ་པ་བཞིན་དུ་ལྟ་བའི་གོང་བ་རིམ་པ་བཞིན་དུ་འགྲོ་ཡ་ཡོད་ཡ་དེ་ལ་ཨ་ནི་རང་རིག་ལྟ་བའི་ལྟ་བ་ཟེར་ཀྱང་བྱས་ཏེ་ལྟ་བ་གསུམ་གྱི་རིམ་པ་དེ་དེ་འདྲའི་གཅིག་བྱས་ནས་མར་གཏན་ལ་ཕབ་ཡོང་པ་དེ་སྤྱིའི་ཆ་ནས་བསམ་བློ་བཏང་ན་གཅིག་རྙིང་མ་བ་གི་གཅིག་བཤད་སྟངས་འདྲ་ཅིག་རེད་བསམ་ནས་ད་སོ་སོ་གི་ཅིག་ག་རེ་ལབ་ད་གོ་ཚུལ་གི་དབང་དུ་བྱས་ཡོང་ན་དེ་འདྲ་ཅིག་རེད་ཟེར། འོ་ད་དེའི་ཀྱང་དེ་སྐད་ཆ་བཤད་ཡ་དེ་ང་ད་རུང་མང་པོ་ཡོད་དེ། ངས་ཁ་སང་སྐད་ཆ་དེ་རྫིག་པོ་ཞེ་ཅིག་བཤད་བསམ་ཡིན་པ་དེ་ཀྱང་དེ་མང་པོ་ཅིག་བྲིས་ཡོད་དེ་ད་ཆུ་ཚོད་དེ་འདྲ་ཞིག་མ་གཏོགས་མེད་པའི་དབང་དུ་བྱས་ནས་ཨ་ནི་རྣམ་པ་ཚོ་གི་དུས་ཚོད་ལ་དམ་འཛིན་བྱས་ནས་དེ་སྐད་ཆ་དེ་མཚམས་འདི་ནས་འཇོག་རྒྱུ། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ཨོ་ལགས་སོ། ཐུགས་རྗེ་གནང་། ཨ་ནི་མཁན་པོ་འཇིག་རྟེན་སྐྱོང་ལགས་ནས་གསུང་བཤད་ཨོ་ལགས་སོ། དམིགས་བསལ་གྱི་ལྟ་གྲུབ་སྐོར་དེ་ཚོ་ཟབ་རྒྱས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་གི་ད་ང་དེ་སྐོར་ལ་དྲི་བ་གཅིག་གཉིས་ཅིག་འདོན་ན་ང་ཚོ་དུས་ཚོད་དེ་རྩ་ནས་ལྕོགས་མི་འདུག་ད་ངས་ཅིག་བཤད་བསྡད་པ་ན་བདེ་བོ་འདྲ་བོ་ཅིག་མི་འདུག་དེ་བྱེད་དུས་ང་ཚོ་ཚོགས་མི་གི་ནང་ལོགས་ལ་དྲི་བ་གཅིག་ཡོད་པ་ཡིན་ན་དུས་ཚོད་ཡོད། དྲི་བ་གཅིག་ཡོད་པ་ཡིན་ན་ཨ་ནི་མཁན་པོ་འཇིག་རྟེན་སྐྱོང་ལ་ཕུལ་རོགས་གནང་། དྲི་བ་བཏང་མཁན་ཡོད་ན་ང་ཚོ་ཚོགས་མི་གི་ནང་ལ། ལགས་སོ། ནི་ད་ཕལ་ཆེར་དྲི་བ་མེད་པ་འདྲ། ད་མེད་པ་ཡིན་ན་ང་ཚོ་དེ་རིང་མཚམས་འཇོག་ཞུ་གི་ཡིན། དུས་ཚོད་དེ་ཏག་ཏག་ཟིན་སོང་། ཆུ་ཚོད་སྐར་མ་1ཕྱིད་འགྲོ་བྱེད་ཀྱི་འདུག་དེ་བྱེད་དུས་ད་ང་འདི་ནས་མཚམས་བཞག་བཞག་གི་ཡིན། ཨ་ནི་ད་དེ་རིང་འདིར་ང་ཚོ་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་གི་བགྲོ་གླེང་དམིགས་བསལ་གྱི་ལྟ་གྲུབ་སྐོར་ལ་གསུང་བཤད་གཙོ་འདོན་གནང་ཡས་ཀྱི་ཐེངས་གཉིས་པ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཐེངས་གཅིག་དེ་བདུན་ཕྲག་གཉིས་སྔོན་ལ་ཕྱིན་པ་རེད། དགེ་ལྡན་པ་དང་ཨ་ནི་བཀའ་བརྒྱུད་པའི་ཕྱོགས་ནས་གསུང་བཤད་གནང་ཟིན་པ་རེད། ཨ་ནི་དེ་རིང་ང་ཚོ་ལྟ་གྲུབ་ཀྱི་རྒྱལ་བ་ཇོ་ནང་པ་དང་ཨ་ནི་ད་ག་ནང་བཞིན་སྔ་འགྱུར་བའི་ཕྱོགས་ནས་གསུང་བཤད་གནང་གི་ཡོད་རེད། ཨ་ནི་གསུང་བཤད་ལྟ་གྲུབ་ཀྱི་བགྲོ་གླེང་མཐའ་མ་དེ་ཨ་ནི་གཡུང་དྲུང་གི་བོན་དང་ག་རེ་ཟེར། དཔལ་ལྡན་ས་སྐྱ་པ་དང་གཡུང་དྲུང་གི་བོན་རྣམ་པ་གཉིས་ཀྱི་ལྟ་གྲུབ་ཀྱི་གཙོ་འདོན་གནང་ཡ་དེ་ཨ་ནི་བདུན་ཕྲག་གཉིས་ཀྱི་རྗེས་ནས་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་དེ་རིང་དེ་བགྲོ་གླེང་གཙོ་སྐྱོང་ཐེངས་གཉིས་པ་གནང་བའི་ལྟ་གྲུབ་ཀྱི་སྐབས་སུ་གསུང་བཤད་གནང་མཁན་གཙོ་བོ་དེ་ཕེབས་མཁན་མཁན་ཟུར་ཀུན་དགའ་མཚམས་སྐྱོང་བྱས། ཨ་ནི་ད་ག་ནང་བཞིན་གྱི་མཁན་པོ་འཇིག་རྟེན་སྐྱོང་བྱས། རྣམ་པ་གཉིས་ཀྱིས་གསུང་བཤད་ཟབ་ཅིང་རྒྱས་པ་གནང་སོང་། ད་ང་ཚོ་ངོས་རང་སྒེར་ངང་ནས་བསམ་བློ་བཏང་བ་ཡིན་ན་ད་དུང་ཅིག་ཉན་འདོད་འདྲ་བོ་དེ་ཅིག་ཆེ་རུ་ཆེ་རུ་འགྲོ་ཡ་འདྲ་བོ་དེ་འདྲ་ཅིག་རེད། ཡིན་ན་ཡང་ད་དུས་ཚོད་གང་དུ་བྱས་ནས་ང་ཚོ་ཞེ་དྲག་གི་དུས་ཚོད་དེ་མེད་པ་སོང་ཙང་ནི་འདི་ནས་མཚམས་འཇོག་ཞུ་གི་ཡིན། ཨ་ནི་ཅིག་མ་འོངས་པ་ཡང་ང་ཚོ་གི་ཡང་དམིགས་བསལ་གྱི་ལྟ་གྲུབ་སྐོར་ཡིན་པ་ཡིན་ན་འདྲ། ཡང་ན་ཅིག་རྒྱལ་རབས་དང་ལོ་རྒྱུས་སྐོར་ཡིན་པ་ཡིན་ན་འདྲ། དམིགས་བསལ་གྱི་མི་མང་གི་ནང་ལོགས་ལ་རིས་མེད་དང་འབྲེལ་བའི་སྒང་ནས་ཁ་ཕྱོགས་དེ་མི་མང་གི་ནང་ལ་གཟབ་དགོས་ཡོད་རེད། ང་ཚོ་གི་ལས་ཀ་དེ་དེ་རེད། ང་ཚོ་གི་ལྟ་གྲུབ་དེ་དེ་རེད། ཨ་ནི་མི་མང་གི་ནང་ལོགས་ན་དེ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་གོ་རྟོགས་ཡོང་ཡ་གི་ཆེད་དུ་གསུང་བཤད་དེ་འདྲའི་སྐབས་སུ་ཡང་བསྐྱར་མ་འོངས་པ་ང་ཚོ་གདན་འདྲེན་ཞུ་ཡ་དེ་འདྲའི་ཕལ་ཆེར་ཕལ་ཆེར་ཆགས་ས་རེད། དེ་བྱེད་དུས་ལྷན་རྒྱས་རྣམ་པ་གཉིས་ཀྱིས་མ་འོངས་པའི་ནང་དེ་ཅིག་ཐུགས་ལ་ཉར་རོགས་གནང་ཟེར་བྱས་ནས་ཞུ་ཡ་དང་། ཨ་ནི་ལྷན་རྒྱས་ཚང་མ་ལ་བཀའ་དྲིན་ཆེ། ཨ་ནི་ད་དམིགས་བསལ་གྱི་རྒྱ་གར་ལ་བཞུགས་མཁན་ཁྱེད་རྣམ་པ་ཡིན་ན་སྐུ་གཟུགས་ལ་ཐུགས་འཇགས་གནང་རོགས་གནང་། ད་དཔེ་དེ་ཁོ་རང་དེ་ན་ཚ་དེ་གི་དཀའ་ངལ་ཆེན་པོ་འཕྲད་བསྡད་ཀྱི་འདུག་བ། ཨ་ནི་ཚང་མ་གིས་ཨ་ནི་སྐུ་གཟུགས་ལ་ཐུགས་འཇགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། རྣམ་པ་ནས། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ད་དཔེ་ཡག་པོ་ཞིག་གནང་སོང་།